ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་རྒྱུ་བསྡད་པའི་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་གཏན་འཇགས་སློབ་གྲྭ་ཁག་སྟེ། ཤིམ་ལ་དང་ཌལ་ཧོ་སི། ཧ་བ་པུར། མ་སུ་རི། རྡོར་གླིང་། ཀ་བློན་སྦུག་བཅས་ཀྱི་སློབ་གྲྭ་ཁག་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེ་ནས་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་སྲིད་སྐྱོང་མཆོག་དང་ལྷན་དུ་གོང་ཞུས་སློབ་གྲྭ་དེ་དག་གི་གནས་སྟངས་སྐོར་དང་། ལྷག་པར་དུ་ནི་སློབ་གྲྭ་དེ་དག་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་ཕྱོགས་སོགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་མཆོག་ནས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་སླར་ཡང་དམིགས་བསལ་གྱི་དུས་ཚོད་གནང་བ། བཅར་འདྲི་ཞུ་རྒྱུའི་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་སྐུ་ངོ། སྐུ་ངོ་ད་ངས་ཐོག་མར་བཅར་འདྲི་ཞུ་རྒྱུ་ད། བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ལ་ཡང་ད་བོད་ཕྲུག་བོད་པའི་སློབ་ཕྲུག་ཉུང་དུ་ཕྱིན་པ་དེ་ཧ་ཅང་གི་ཛ་དྲག་ཆགས་བསྡད་ཤག་སྐུ་ངོ། དེའི་ཐོག་ལ་ཡང་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་འཛིན་སྐྱོང་གི་ངོས་ནས་ཛ་དྲག་གི་གདོང་ལེན་གནང་ཕྱོགས་ཀྱི་ནི་ཐབས་ལམ་ཅིག་ང་ཚོ་ལ་གསུངས་ཤིག་དང་། ཐབས་ལམ་ག་འདྲ་ཡོད་ན། རྩ་བའི་འདི་རེད་པ། ད་ང་ཚོ་ཕྲུ་གུ་སློབ་ཕྲུག་གི་གྲངས་ཐོ་གི་གཞི་རྩ་བཞག་ས་དེ་ད་2012ལ་བཞག་ཡོད་རེད། 2012ལ་བཞག་ཡོད་དུས། 2012ལ་ཡང་ད་གྲངས་ཐོ་ཆ་ཚང་བ་འདྲ་བོ་ཅིག་དང་། དེ་ཡོད་དུས་དེའི་སྐབས་ལ་སློབ་ཕྲུག་གྲངས་20000ལྷག་ཅིག་འདུག་ད་2012ནས་བྱས་ནས་ལོ་རྟག་པར་སུ་རེད་ཕྲུ་གུ་1000ལྷག 1000ལྷག 1000ལྷག་ཉུང་རུ་ཕྱིན་བྱས་ད་2021ལ་ཡ་སློབ་ཕྲུག་གྲངས་9700ཆགས་བསྡད་ཡོད་རེད། ད་འདི་གི་རྒྱུ་དང་རྐྱེན་དེ་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་གཅིག་དེ་ད་བོད་མི་ཁག་ཅིག་ཕྱི་རྒྱལ་ཁག་ལ་ཡ་གཞིས་སྤོ་བྱེད་ཡ་དེ་གི་རྒྱུ་མཚན་ཐོག་ནས་ཡོང་སྲིད་ཀྱི་རེད། གཞན་པ་གཅིག་དེ་ད་བོད་ནས་ཚུར་སློབ་ཕྲུག་ཡོང་མཁན་དེ་ཞེ་དྲག་ཉུང་རུ་ཕྱིན་བསྡད་ཡོད་རེད། རྒྱུ་མཚན་གསུམ་པ་འདི། གཞིས་ཆགས་ཁག་ནང་ལ་ཡང་ད་གཞོན་སྐྱེས་ཚོ་འཚོ་རྟེན་གྱི་དཀའ་ངལ་ཡོད་པའི་ཆ་ནས་ད་དེང་དུས་ཀྱི་སློབ་སྦྱོང་ཡོད་པའི་སོང་ཙང་། རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོའི་ནང་ལོགས་ལ་ཡང་ལས་ཀ་བྱེད་ག་འགྲོ་ཡ་དེ་འདྲ་བྱས། ཨ་ནི་ད་དོན་ཚན་བཞི་པ་འདི་ཕྲུ་གུ་སྐྱེ་ཚད་རང་ཉུང་རུ་འགྲོ་ཡ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཡང་ཁ་ཐོར་མི་མང་ཚོ་བོད་པའི་སློབ་གྲྭ་ལ་བཏང་གི་མེད་པའི་གནས་སྟངས་ད་གང་ལྟར་དོན་ཚན་རྒྱུ་མཚན་འདྲ་བོ་ཚོ་ལྔ་ཙམ་འདྲ་བོ་ཆགས་ཀྱི་འདུག་ང་ཚོས་ད་ཕྲུ་གུ་ལོ་1ནས་3བར་གྲངས་ཐོ་བརྗེ་ལེན་བཞག་ཡོད་རེད། དེ་ལྟ་ཡོང་དུས་ཙམ་པ་ལ་ལོ་རེ་རེ་རེ་ལ་ཡ་སྤྱི་སྙོམས་བྱས་པ་ཡིན་ན་ཕྲུ་གུ་གྲངས་460 70དེ་འདྲའི་མ་གཏོགས་བྱེད་ཀྱི་མི་འདུག་ད་དེའི་ནང་ལོགས་ལ་ཡང་ཁ་ཐོར་དང་བོད་པའི་སློབ་གྲྭ་ག་ཚོད་གཞིས་ཆགས་ནང་ལ་ཡ་མ་གནས་པ་དེ་ག་དེ་ཚུད་ཀྱི་ཡོད་མ་རེད། འོ་དེ་འདྲའི་ཡིན་དུས་ད་ལོ་རྟག་པར་རེ་བཞིན་ཕྲུ་གུ་གྲངས་དེ་ག་ཞིག་དཔེར་ན་རྒྱ་གར་གཅིག་པུ་ནང་ལོགས་ལ་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན། ད་མ་འོངས་པ་ང་ཚོ་སློབ་གྲྭའི་གནས་སྟངས་ག་རེ་ཆགས་ས་རེད། སློབ་གྲྭའི་གྲངས་ཀ་ག་ཚོད་ཡོད་རེད། ད་ལྟ་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡང་རྩིས་ལེན་བྱས་པའི་སློབ་གྲྭ་ཁག་32དང་དེའི་ཡན་ལག་22བྱས་ནས་55ཟེར་ད་ཁྱོན་ཡོངས་བརྩིས་པ་ཡིན་ན། དེ་འདྲ་ཅིག་ཡང་སློབ་གྲྭ་རང་གི་གཅིག་པུ་བརྩིས་པ་ཡིན་ན་33བྱས། ད་དེའི་སྒང་ལ་ཨ་ནི་ད་ལྟ་རྩིས་ལེན་རྒྱུ་བསྡད་པ་གཏན་འཇགས་སློབ་གྲྭ་དྲུག་དེ་བྱས། དེ་ནས་ད་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཁྱབ་ཁོངས་འོག་ལ་སློབ་གྲྭ་16ཞུ་ཡ་རེད། དེ་ནང་བཞིན་མ་སུ་རི་བོད་ཁྱིམ་གྱི་འོག་ལ་ཡ་སློབ་གྲྭ་བཞི་ཡོད་རེད། ནི་ད་དོན་གྲུབ་གླིང་སློབ་གྲྭ་ཁོ་རང་སྒེར་གྱི་ད་ལྟ་རང་སྐྱོང་སྡེ་ཚན་རང་བྱས་ནས་འཛིན་སྐྱོང་གནང་གི་ཡོད་རེད་པ། དེ་ནང་བཞིན་གླིང་ཚང་གཞིས་ཆགས་ལ་ཡ་གེ་སར་གྱི་སློབ་གྲྭ་འདུག་བྱས་དུས་ད་ང་ཚོ་དེ་གའི་དེ་མ་འོངས་པ་ཚུར་སློབ་གྲྭའི་ཕྲུ་གུ་གི་གྲངས་ཀྱི་གནས་སྟངས་ལ་དཔག་པའི་གི་ཨ་ནི་སློབ་གྲྭ་ཚུར་ཟླ་སྒྲིལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཁོངས་སོ་སོའི་ནང་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཁྱོན་ཡོངས་ནས་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། གྲངས་ཐོ་མང་པོ་ཞིག་ལེན་ཡོད་རེད་ལ། དེ་ནང་བཞིན་བྱས་ནས་ད་ལྟ་ནས་བརྩིས་ནས་བདུན་ཕྲག་གཉིས་གསུམ་ཞིག་ནང་ལོགས་ལ་ཡ་དང་པོ་ཤེས་རིག་ལས་ཁུངས་ཀྱི་བྱེད་དགོས་ཡ་དེ་གས་དེ་གཅིག་བྱས། དེ་ནས་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་དོན་གྲུབ་གླིང་གི་སློབ་གྲྭ་ད་གེ་སར་ད་ལྟ་སློབ་ཕྲུག་ག་ཚོད་གྲངས་ཀ་ཞེ་དྲག་ཡོད་ས་མ་རེད། འདུག་བྱེད་དུས་དེ་གས་ཚང་མ་མཉམ་དུ་འཛོམས་བྱས་ཁྱོན་ཡོངས་ཀྱི་གནས་སྟངས་དེ་ཕར་འགྲེལ་བཤད་ཅིག་ཞུས། ཨ་ནི་སྤྱི་པ་རང་ལ་བསམ་ནས་ད་ང་ཚོ་སློབ་གྲྭ་ཟླ་སྒྲིལ་ག་འདྲས་བྱེད་དགོས་ཀྱི་འདུག་སྤུས་ཚད་ཡར་ག་འདྲས་བཏང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་སྐད་ཆ་ལ་ད་ཕང་འགྲོ་ཅིག་ཆ་ཚང་ཅིག་འདི་འགྲིག་པ་ཡིན་ན། ཨ་ནི་འབྱུང་འགྱུར་གྱི་ལོ་གཅིག་གཉིས་ཙམ་དུ་མ་ཡིན་པའི་ང་ཚོ་ལོ་5 10 15གི་གནས་བབ་ཚོ་ལ་དཔག་པའི་གི་ང་ཚོ་གོམ་པ་ཞིག་རྒྱབ་ཐུབ་ཀྱི་རེད། འབྱུང་འགྱུར་ད་མུ་མཐུད་ནས་སློབ་གྲྭ་ཁག་ལ་ཡ་སློབ་ཕྲུག་ཉུང་དུ་ཕྱིན་དེ་འདྲའི་ཅིག་ཆགས་པ་ཡིན་ན། མ་འོངས་པའི་ད་བཙན་བྱོལ་བོད་མི་གི་རྒྱ་གར་ནང་གི་ནས་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་སྟངས་དེ་ག་འདྲ་ཆགས་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་ཕྲུ་གུ་གྲངས་གཅིག་ལོ་གྲངས་1ནས་3བར་དུ་གྲངས་ཀ་ལེན་དགོས་དེ་ག་རེ་ཟེར་ན། མ་འོངས་པ་གི་ང་ཚོ་ལོ་3གྱི་གནས་སྟངས་དེ་རྟོག་ཞིབ་བྱེད་ཐུབ་ཀྱི་ཡོད་རེད། དེ་དཔྱད་པ་ཞིག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ཕྲུ་གུ་གྲངས་ཚད་ཉུང་རུ། ད་ལྟའི་གི་འགྲོ་སྟངས་དེ་ལ་བལྟས་པ་ཡིན་ན། འདི་གི་ཐིག་དེ་མར་འདུག་འཐེན་པ་ཡིན་ན་ལོ་10ནང་ལ་གྲངས་ཀ་ཕྲུ་གུ་རྫོགས་འགྲོ་ཡ་བཟོ་འདྲ་ཅིག་ད་འདི་ལྟར་རང་ཆགས་ཀྱི་མ་རེད་པ། ཁོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ལོ་རྟག་པར་རེ་ཞིག་ཕྲུ་གུ་སྐྱེ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་ 700་དེ་ནས་འབྱུང་འགྱུར་གྱི་ལོ་ལྔ་ནང་ལ་10་ནང་ལོགས་ལ་ཡ་ད་ཕྲུ་གུ་གྲངས་ཚོད་ག་ཚོད་ཆགས་སྲིད་ཀྱི་རེད། མ་འོངས་པ་ང་ཚོ་རྒྱ་གར་གཅིག་པུ་ནང་ལོགས་ལ་ཕྲུ་གུ་ག་ཚོད་ཆགས་ས་རེད། བལ་ཡུལ་གཅིག་པུ་ནང་ལོགས་ལ་ག་ཚོད་ཆགས་ས་རེད། དེ་ཚོ་གི་གནས་སྟངས་ཅིག་བལྟས་པ་ཡིན་ན་ཕྲུ་གུ་གྲངས་ཀ་ཉུང་ངུར་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། སློབ་གྲྭ་ལ་མཐུན་རྐྱེན་སྦྱར་ཡ་ཚོ་ང་ཚོ་དྲག་འགྲོ་གི་རེད་བསམ་གྱི་འདུག་ཁ་སང་ཁོ་ཕྲུ་གུ་གྲངས་ཀ་ད་ལྟ་ཕྲུ་གུ་གྲངས་ཀ་ཉུང་རུ་འགྲོ་གི་ཡོད་རེད་དེ་སློབ་གྲྭ་མང་པོ་ཞེ་པོ་ཡོད་དུས་ཙམ་པ་ལ་འཛིན་སྐྱོང་གི་འགྲོ་གྲོན་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་པ། ཚན་པ་ག་འདྲ་ཕྱིན་པ་ཡིན་ནའི་སམ་བྷོ་ཊ་ཡིན་ནའི་རེད། མ་སུ་རི་བོད་ཁྱིམ་ཡིན་ནའི་རེད། བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། རྗེས་ལ་ད་ཕྲུ་གུའི་གྲངས་ཀ་ལ་དཔག་པའི་གི་སློབ་གྲྭའི་གྲངས་ཀ་དང་སློབ་གྲྭའི་གྲངས་ཀ་ལ་དཔག་པའི་གི་ཨ་ནི་སློབ་གྲྭ་ལ་དགེ་རྒན་དང་ལས་བྱེད་དང་མཐུན་རྐྱེན་དང་དེ་ཚོ་ཚང་མ་ལོ། བཟང་རུ་བཏང་བྱས། ད་སྤུས་ཚད་ལྡན་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེའི་ཁ་ཕྱོགས་དེ་ལ་བསྒྱུར་དགོས་ཀྱི་ཡོད་རེད། གོང་ལ་ཡ་ད་ལྟ་སློབ་གྲྭ་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ལ་ཡ་སློབ་ཕྲུག་ཉུང་རུ་འགྲོ་དགོས་པའི་རྒྱུ་རྐྱེན་གཙོ་བོ་དོན་ཚན་ཁག་བཞི་ཞིག་བཏོན་སོང་། དོན་ཚན་གཅིག་ནང་ལ་ཡ་བོད་ནས་སླེབས་མཁན་དེ་ཉུང་རུ་སོང་ཉུང་རུ་འགྲོ་བའི་ཕྱིན་པའི་སོང་ཙང་ཨ་ནི་སློབ་གྲྭ་བོད་སློབ་འཛིན་སྐྱོང་ཁྱབ་ཁོངས་སློབ་གྲྭ་ཁག་ལ་ཡ་སློབ་ཕྲུག་ཉུང་དུ་སོང་རེད་ཟེར་གྱི་འདུག་ཕྱོགས་གཞན་པ་ཞིག་ནས་ང་ཚོས་བལྟས་པ་ཡིན་ན་བོད་ནས་སློབ་ཕྲུག་སླེབས་རྒྱུ་གི་ད་ཕྲུ་གུ་ཚང་མ་ལོ་ནི་ད་ལྟ་མ་སུ་རི་བོད་ཁྱིམ་དང་ད་ལྟ་ཊི་སི་བི་ད་ལྟ་བོད་ཁྱིམ་བྱས་ཨེ་ནི་ཤེས་རབ་དགའ་ཚལ་གླིང་དེ་དག་ལ་ཡང་བཏང་དགོས་རེད། བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ལ་ཡང་བཏང་ཚུལ་ཧ་ལམ་མེད་པ་རེད། ཁོང་དེ་ཐོག་ལ་ཡང་དགོངས་ཚུལ་ག་རེ་ཡིན་ན། ད་གིན་ངས་གྲངས་ཀ་ཞུ་ཡས་འདི་ཁྱོན་ཡོངས་ཀྱི་གནས་སྟངས་ཞུ་གི་ཡོད་རེད། 200,000་ནས་ཕྱིན་ནས་9,700་ཟེར་ཡས་འདི་བོད་ཕྲུག་ཁྱིམ་སྡེ་དང་བོད་སློབ་འཛིན་ཚོགས་འོག་ལ་ཡོད་པ་སློབ་གྲྭ་དང་སམ་བྷོ་ཊ་གི་རྩིས་ལེན་ཚར་བ། ལེན་མ་ཚར་བ་ཨ་ནི་མ་སུ་རི་བོད་ཁྱིམ་འདི་གའི་ཚང་མ་ལོ། ད་ལྟ་སྒེར་བདག་གི་སློབ་གྲྭ་དེ་གའི་ཚང་མ་ལོ་བསྡོམས་ནས་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་བོད་ནས་དང་བཙན་བྱོལ་ནང་གཉིས་ཀ་དྲངས་ནས་ཞུས་པ་རེད་མ་གཏོགས་གཅིག་གིས་བོད་ནས་སླེབས་ཀྱི་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བོད་སློབ་འཛིན་ཚོགས་གཅིག་པུ་ལ་ཉུང་རུ་འགྲོ་རེད་ཟེར་ངས་ཞུས་མེད། དེ་ཡིན་དུས་གྲངས་ཐོ་འདི་གང་ལྟར་བོད་ཕྲུག་ཁྱིམ་སྡེ་ནང་ལ་འགྲོ་ཡ་དེ་གྲངས་ཀ་ཉུང་རུ་འགྲོ་ཡ་དེ་མང་ང་དེ་བོད་ནས་སླེབས་མཁན་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་རེད། ཨ་ནི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ད་ལྟ་རྩིས་ལེན་ཚར་བ་དང་མ་ཚར་བ་གཉིས་ཀ་ནང་ལོགས་ལ་ཉུང་རུ་འགྲོ་ཡ་དེ། གཙོ་བོ་དེ་ཨ་ནི་ཕྱི་རྒྱལ་དང་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་ནང་ལ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད། ཉེ་ལམ་ཨ་ནི་སློབ་གྲྭ་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ལ་ཡང་འཚམས་གཟིགས་ཕེབས་པའི་སྐབས་ལ་ཡང་ད་ཌལ་ཧོ་སི་ལྟ་བུ་ཆ་བཞག་ན་ཧ་ལམ་ད་བོད་པའི་ཕྲུ་གུ་མེད་པ་ལྟ་བུ་ཆགས་ཤག་ཨ་ནི་ཧ་བ་པུར་ནང་ལ་ཡང་ད་མང་ཆེ་བ་ཅིག་དེ་གའི་རྒྱ་གར་ཡུལ་མི་གི་སློབ་ཕྲུག་ཆགས་བསྡད་ཤག་དེ་ནས་སོང་ཙང་ད་གལ་སྲིད་མ་འོངས་པ་ལ་ཡང་སློབ་གྲྭ་ཚང་མ་ཟླ་སྒྲིལ་བའི་དབང་དུ་བཏང་བ་ཡིན་ན། ད་དེ་དེ་དང་འབྲེལ་བའི་ནི་གཞིས་ཆགས་ཚང་མ་ལོ་ཡང་སློབ་གྲྭ་ཁག་ཡོད་ས་གཞིས་ཆགས་དེ་ཚོ་ཡང་ཟླ་སྒྲིལ་ཡག་གི་གནས་སྟངས་ལ་ཆགས་ཀྱི་ན། གང་ཡིན་ཟེར་ན་ད་སློབ་གྲྭ་དང་ཡང་གཞིས་ཆགས་ཐག་རིང་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ཡང་ཕ་མ་དང་སློབ་ཕྲུག་བར་ལ་ཡང་བར་ཐག་རིང་པོ་ཞེ་པོ་ཆགས་རེད་དགོངས། ཕྱོགས་གཞན་གཞན་པ་ཅིག་ནས་བཤད་པ་ཡིན་ན་ཡང་གཏན་འཇགས་སློབ་གྲྭ་དེ་ཚོ་མེད་པ་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡག་ཅིག་མཐོང་དེ་འདྲ་འདུག་དགོངས་ཚུལ་ན་དགོངས། ད་འདི་སློབ་གྲྭ་གཅིག་ནས་དཔེར་ན་བཀའ་ཤག་གོང་མའི་སྐབས་ལ་ཡ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་དེ་ཚོ་མཉམ་དུ་བཀའ་མོལ་བྱུང་ཡོད་པའི་གནས་སྟངས་ཤིག་འདུག་དེའི་བཀའ་མོལ་འདིའི་ནང་ལོགས་ལ་ད་ད་ལྟའི་སྐབས་ལ་ཨ་ནི་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡ་ཅིག་གོ་བསྡུར་ག་འདྲས་བྱེད་དགོས་ཀྱི་རེད། ད་ག་འདྲས་འབྲི་དགོས་ཀྱི་རེད། དཔེར་ན་བོད་ཕྲུག་ཁྱིམ་སྡེ་ཡིན་ན་བོད་ཕྲུག་ཁྱིམ་སྡེ་རང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ད་སློབ་ཕྲུག་གི་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཨ་ནི་ད་ག་འདྲ་འགྲིག་དགོས་ཀྱི་འདུག་ཟེར་ཡ་དེ་དང་མ་སུ་རི་བོད་ཁྱིམ་ཡིན་ན་ད་ག་ནང་བཞིན་སམ་བྷོ་ཊ་ཡིན་ན་ད་ག་ནང་བཞིན་འདུག་བྱས་ནས་འགྲོ་ཡ་གི་བཀའ་མོལ་ཅིག་བྱུང་བསྡད་ཤག་ཡིན་ན་ད་འདི་གཅིག་པུ་གིས་ང་ཚོ་ཐབས་ཤེས་ཆ་ཚང་བ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ཁྱོན་ཡོངས་ཀྱི་ཐབས་ཤེས་ཅིག་མ་བཏོན་པ་ཡིན་ན། བྱས་ཙང་ད་བོད་ཕྲུག་ཁྱིམ་སྡེ་དང་དེ་གའི་ཚང་མ་མཉམ་དུ་འཛོམས་ཀྱི་ཡིན་ཟེར་དགོས་ཡ་རྒྱུ་མཚན་དེ་ཡང་དེ་རེད། དེ་སྔོན་ལ་ངས་ཞུས་མྱོང་བསམ་བྱུང་། ཁ་སང་བོད་ཕྲུག་ཁྱིམ་སྡེ་གིས་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་སམ་བྷོ་ཊ་མ་སུ་རི་བོད་ཁྱིམ་ཁོ་རང་ཚོའི་གི་ནང་ལོགས་ཀྱི་གནས་ཚུལ་དེ་མཁྱེན་གྱི་ཡོད་རེད་མ་གཏོགས་ཅིག་རྒྱ་ཆེ་ས་ནས་ཁྱོན་ཡོངས་ནས་གནས་སྟངས་དེ་མཁྱེན་གྱི་མེད་པ་སོང་ཙང་། དེ་ངོ་སྤྲོད་བྱེད་པའི་བརྒྱུད་ནས་དེ་གནས་ཚུལ་དེ་ཆ་ཚང་ཅིག་རྒྱུས་ལོན་བྱས་པའི་ཐོག་ནས་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོ་མ་འོངས་པ་བོད་སྤྱི་པ་རང་ལ་བསམ་ནས་ཨ་ནི་ད་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་གི་ལམ་ཁ་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་བྱེད་དགོས། ད་སློབ་གྲྭ་བྱེ་བྲག་པ་སོ་སོ་སོ་ཤེས་ཀྱི་ཡིན་པ་ཡིན་ན། ཌལ་ཧོ་སི་འདྲ་བོ་ཕྱིན་པ་ཡིན་ན་ཌལ་ཧོ་སི་དེ་ད་སློབ་ཕྲུག་གྲངས་22་མ་དེ་ཡོད་མ་རེད། དེ་ནང་ལ་བོད་པའི་ཕྲུ་གུ་གཅིག་ཡོད་མ་རེད་པ། དེ་མེད་དུས་ཙམ་པ་ལ་ད་སློབ་གྲྭ་འདི་ཡང་ང་ཚོའི་གི་ངོ་བོ་དང་རྣམ་པ་བསྒྱུར་ཡག་གི་ཐབས་ཤེས་ཡོད་རེད་ཡོད་མ་རེད། འོ་དེ་ཚོའི་སྐོར་ལ་ཁ་སང་མ་གི་རྒྱ་གཞུང་གི་ཤེས་རིག་ལས་ཁུངས་མཉམ་དུ་བཀའ་མོལ་བྱུང་སོང་། དེ་ཚོ་གནད་དོན་ཁ་ཤས་ཤིག་སྒང་ལ་ང་ཚོ་ཐག་གཅོད་ཀྱི་ལྷག་བསྡད་ཡོད་མ་གཏོགས་ཅིག་གི་གཞན་པ། དཔེར་ན་ཧ་བ་པུར་དང་ད་སིམ་ལ། CST མ་སུ་རི་དེ་གའི་དེ་ལ་ཡང་རྒྱ་གར་སློབ་ཕྲུག་མང་ཆེ་བསྡད་ཡོད་རེད། དེ་ཡིན་དུས་དེ་གའི་ལ་ཡང་དེའི་གནས་སྟངས་ལ་དཔག་པའི་ག་རེ་ཟེར་ན་ད་རྒྱ་གར་གཞུང་གིས་དེ་ཚང་མ་རྩིས་ལེན་དགོས་ཀྱི་རེད་ཟེར་ནས་བཀའ་གནང་གི་ཡོད་དུས། ང་ཚོས་ད་དེ་རྩིས་ལེན་དང་མི་ལེན་ཟེར་སྐད་ཆ་དེ་ལྷག་མི་འདུག་ག་རེ་ཟེར་ན་ད་ མཐའ་མ་སྐད་ཆའི་མཐའ་མ་སྐད་ཆའི་གི་མཐའ་མ་མཐའ་མ་སླེབས་འགྲོ་གི་འདུག་བ། སློབ་གྲྭ་རྩིས་ནན་ལ་ལོ་ན་ནས་ད་2013ནས་འགོ་བཙུགས། དེ་ནས་2016 2018བྱས་ད་2021འདུག་སེ་ལབ་ཡོང་དུས་ཙམ་པ་རིམ་པ་གསུམ་ཕྱིན་ཚར་བ་རེད། མཐའ་མ་དེ་ད་ད་ལྟ་རྩིས་ལེན་དགོས་ཀྱི་ཡོད་དུས་དེ་རྒྱ་གར་གཞུང་གི་ཐུགས་འདོད་རེད་ཤག་ཨ་ནི་དུས་འགྱངས་ཏོག་ཙམ་ཕར་ཞུས་པ་རེད། ཟླ་བ་དྲུག་ཅིག་དུས་འགྱངས་སྤྲད་རོགས་བྱེད། ང་ཚོ་དེ་རྩིས་ལེན་ཚར་ཚར་རེད། ནད་ཡམས་ཀྱི་གནས་སྟངས་རེད། ང་ཚོ་ནང་ལོགས་གོ་བསྡུར་བྱེད་དགོས་ཡ་དེ་བཟོས་དུས་ད་ཁོ་རང་ཚོ་དུས་ཚོད་ད་ག་ད་ལོ་རྗེས་མའི་ཕྱི་ཟླ་3པའི་ཚེས་31ནང་ལོགས་ལ་ཡ་རྩིས་ལེན་ཐུབ་ན་ཨ་ནི་དགེ་མཚན་ཡོད་པའི་རྒྱུ་མཚན་ཁ་ཤས་ཤིག་གསུངས་ཤག་བོད་པའི་སློབ་གྲྭ་ཁྱོན་ཡོངས་ནང་ལ་ཡ་ད་ལོ་རེ་བཞིན་སློབ་ཕྲུག་1000 1000ཚོ་ཉུང་འགྲོ་བའི་དེ་ནི་གནས་སྟངས་ཆགས་བསྡད་བྱས། ཨ་ནི་2020སྐུ་ངོ་གིས་དེ་སྔོན་ལ་ཡ་གསུང་བཤད་ཅིག་ནང་ལ་ཡ་2012ནས་2021བར་ལ་ཡ་10000ལྷག་ཙམ་དེ་ནི་ཉུང་དུ་ཕྱིན་པ་དེ་འདྲ་ཞིག་གསུངས་གནང་སོང་སྐུ་ངོ། དེ་འདྲ་ཡིན་དུས་ཙམ་པ་ཡ་ད་གལ་སྲིད་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་དེ་ཚོ་སྤྱིར་བཏང་ནས་རྒྱ་གར་གཞུང་གིས་སློབ་ཕྲུག་གི་མི་འབོར་ལ་དཔག་པའི་རོགས་དངུལ་སྤྲད་སྲོལ་ཞིག་འདུག་དེ་འདྲ་སོང་ཙང་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཚུར་རྩིས་ལེན་པའི་རྗེས་ལ་ཡ་རོགས་དངུལ་དེ་ག་འདྲ་རུ་ཆགས་ཡོད་ན་སྐུ་ངོ། དེ་ཚོ་ད་ཁ་སང་སློབ་གྲྭ་དྲུག་དེ་སྐོར་ར་བརྒྱབ་ཚར་བའི་རྗེས་ལ་ཡ་ང་ཚོ་ལྡི་ལི་ཚོགས་འདུ་ཚོགས་པ་རེད་པ། ལྡི་ལི་ཚོགས་འདུ་ཚོགས་ཡོང་དུས་ཙམ་པ་རྩ་བའི་2013ནས་སློབ་གྲྭ་རྩིས་ལེན་ཡང་འགོ་བཙུགས་པ་རེད། དེ་ནས་2013ནས་བྱས་ནས་ད་ལྟ་བར་དུ་ཨ་ནི་རྒྱ་གར་གཞུང་གི་རོགས་དངུལ་གྱི་ཁྱོན་འབོར་དེ་ཡང་སྤར་ཡོད་མ་རེད། ད་སྤར་མི་དགོས་ཡ་རྒྱུ་མཚན་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཁ་སང་ང་ཚོ་བོད་སློབ་འཛིན་ཚོགས་རྩིས་ལེན་ཚར་བ་དེ་གའི་དེ་ལ་འགྲོ་སོང་དངོས་སུ་ག་ཚོད་འགྲོ་གི་ཡོད་རེད། ད་ག་ནང་བཞིན་བྱས་ནས་རྩིས་སྤྲད་རྒྱུ་བསྡད་པ་དེ་གའི་དེ་རྒྱ་གར་གཞུང་རང་གིས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད་བ། དེ་གའི་དེ་ཁྱོན་བསྡོམས་པའི་གི་སྔོན་མ་ད་ད་ལྟ་འབུམ་4300དེ་རེད། ཀོ་རོར་43ཟེར་ཡ་དེ། དེ་གི་འདང་གི་ཡོད་པའི་གནས་སྟངས་ཤིག་གི་འོག་ནས་དེ་འདྲ་བྱས་ཤག་ད་དཔེར་ན་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དངུལ་གྱི་ཁྱོན་འབོར་གྱི་བཀའ་འཁྲོལ་དེ་ཀོ་རོར་70ལ་ཡར་སྤར་ཡོད་རེད། 43ནས་70ལ་ཡར་སྤར་ཡོད་དུས་ཙམ་པ། ད་འདིའི་ནང་ལོགས་ནས་སྔོན་མ་ཡིན་ན་ཕྲུ་གུའི་གྲངས་འབོར་ལ་དཔག་པའི་གི་འགྲོ་སོང་བཏང་གི་ཡིན་ཟེར་ཡ་སྐད་ཆ་ཞིག་འདུག་ད་ད་ལྟའི་ཆ་ལ་ང་ཚོ་ཕྲུ་གུ་གྲངས་འབོར་མ་ཡིན་པ་བྱས་བྱས་ནས་དངོས་ཡོད་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་དེ་ལ་གཞི་བཞག་བྱས་ནས་འགྲོ་སོང་བཏང་ཡ་འདུག་ཕྱིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཞིབ་ཕྲ་ང་ཚོ་ཁ་སང་ཤེས་རིག་ལས་ཁུངས་མཉམ་དུ་སྐད་ཆ་མང་པོ་བྱུང་སོང་། དཔེར་ན། བོད་སློབ་འཛིན་ཚོགས་ཀྱི་ལས་བྱེད་ཡིན་བཞིན་པ། ད་ལྟ་དགེ་རྒན་ཡིན་བཞིན་པ་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། ལྷག་པར་དུ་ད་བོད་པའི་དགེ་རྒན་ཚོ་ཡིན་པ་ཡིན་ན། གཏན་འཇགས་ལས་བྱེད་ཡིན་པ། ཨ་ནི་ཡང་སློབ་གྲྭ་གཞན་པ་ལ་ཡང་ད་ཕེབས་ཡ་འདོད་པ་མེད་པ། རྒྱ་གར་ཚོ་མང་ཆེ་བ་ཅིག་ཨ་ནི་རྒྱ་གར་སློབ་གྲྭ་གཞན་པ་ནང་ལོགས་ལ་ད་ནཝ་བི་དྱ་ལ་ཡ་ཟེར་ཡ་དང་ཀེན་དྲ་བི་དྱ་ལ་ཡ་ཟེར་མཁན་ཚོ་ལ་ཡང་གནས་སྤོས་བྱེད་རོགས་བྱེད་ཟེར་ནས་ཁོ་རང་ཚོ་གི་རེ་འདུན་བཏོན་བཞག་ཡོད་རེད། རྒྱ་གར་གྱི་བོད་སློབ་འཛིན་ཚོགས་ཀྱི་ངོས་ནས་སོ་སོ་ལ་ཡ་འདོད་པ་གང་ཡོད་མེད་ཀྱི་དེ་གའི་དེ་འགེངས་ཤོག་བཀང་ཡ་ཞིག་སྤྲད་ཡོད་རེད། དེ་གའི་དེ་ཡ་བཀང་ཡོང་ད་ལྟ་མ་ཆ་ཚང་ཞིག་གཏན་འཁེལ་རྒྱུ་རེད། ད་བོད་པ་བོད་སློབ་འཛིན་ཚོགས་ཀྱི་གཏན་འཇགས་དགེ་རྒན་ཡིན་བསྡད་པ་དེ་གའི་དེ་ལ་གསོལ་ཕོགས་མུ་མཐུད་ནས་ད་ལྟ་ག་རེ་རག་གི་ཡོད་པ་ད་ག་རང་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། དེ་རྒྱ་གར་གཞུང་ཆ་རྐྱེན་རེད། དེ་ཡིན་དུས་འདི་མུ་མཐུད་ནས་འགྲོ་ཡ་དང་ཁོང་ཚོ་ལ་ཡ་འབྲས་བུ་རག་ཡ་དང་དེ་གའི་ཆ་ཚང་ཅིག་རྒྱ་གར་གཞུང་གཏན་འབེབས་གཞིར་བཟུང་བཞིན་རག་འགྲོ་གི་རེད། ད་དེ་སྔ་སློབ་གྲྭ་རྩིས་ལེན་ཚར་བ་འདི་གའི་ནང་ལོགས་ལ་ཡ་ཨ་ནི་གསོལ་ཕོགས་དེ་བོད་སློབ་འཛིན་ཚོགས་ཀྱི་གནས་ཚད་དང་སྙོམས་པ་ཅིག་ཕུལ་ཐུབ་ཀྱི་མེད་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སློབ་གྲྭ་རྩིས་ལེན་ཡ་དེ་སམ་བྷོ་ཊ་བོད་སློབ་སམ་བྷོ་ཊ་གིས་ལེན་གྱི་ཡོད་རེད་པ། ལེན་གྱི་ཡོད་དུས་ཨ་ནི་སམ་བྷོ་ཊ་གིས་ཐད་ཀར་འཛིན་སྐྱོང་བྱེད་བཞིན་པའི་གི་སློབ་གྲྭ་བདུན་ཞིག་འདུག་དེ་སློབ་གྲྭ་འདི་གའི་ནང་ལོགས་ལ་ཡང་གསོལ་ཕོགས་ཀྱི་རིམ་པ་གཅིག་ཡོད་རེད། དེ་གའི་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནས་ཨ་ནི་ཤེས་རིག་ལས་ཁུངས་བརྒྱུད་ནས་གསོལ་ཕོགས་དང་མཐུན་རྐྱེན་ཚོ་སྦྱར་གྱི་ཡོད་དུས་ཙམ་པ། ད་སམ་བྷོ་ཊ་འཛིན་སྐྱོང་གཅིག་གི་འོག་ལ་བོད་སློབ་འཛིན་ཚོགས་ནས་ལེན་བཞག་པའི་སློབ་གྲྭ་ཁག་དང་། སམ་བྷོ་ཊ་གི་དེ་སྔ་ཡོད་བཞག་པའི་གི་སློབ་ཕྲུག་དེ་གའི་ཚང་མ་ལ་ཡང་གླ་ཆ་མཐོ་དམན་འདྲ་བའི་ཤུགས་ཆེན་པོ་ཕྱིན་པ་ཡིན་ན། ཡང་དེའི་གི་སྒྲིག་འཛུགས་གཅིག་གི་ནང་ལོགས་ལ་ལས་བྱེད་ཀྱི་གླ་ཆ་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་། དེ་སྔ་སྲིད་བྱུས་འཛིན་སྟངས་དེ་དེ་འདྲ་བྱས་ནས་བྱས་ཤག་དེ་ཡིན་པའི་སོང་ཙང་ད་སམ་བྷོ་ཊ་ག་རེ་རག་གི་ཡོད་པ་འདི་བོད་སློབ་འཛིན་ཚོགས་ཀྱིས་ཚུར་རྩིས་ལེན་བཞག་པའི་གི་ད་སློབ་གྲྭ་དགེ་རྒན་གསར་པ་བཅུག་གི་ཡོད་པ་དེ་ཚོ་ལས་ཐོབ་ཐང་དེ་འདྲ་གཅིག་པ་འདྲ་བཟོས་ཤག་ད་ང་ཚོས་ཁ་སང་རྒྱ་གར་ཤེས་རིག་ལས་ཁུངས་ནས་ཞུས་པ་ཡིན། ད་གསོལ་ཕོགས་དེ་ཏོག་ཙམ་ཞིག་ད་རྒྱ་གར་གྱི་མི་བོད་སློབ་འཛིན་ཚོགས་ནང་བཞིན་ད་ང་ཚོ་དགོས་ཡ་ཡོད་མ་རེད། དེ་ཡིན་ནའི་ད་ལྟའི་གི་གནས་ཚུལ་འདི་ལ་ཡ་བྱས་པ་ཡིན་ན་ཨ་ནི་དགེ་རྒན་ཡག་པོ་དེ་འདྲས་རྒྱུན་གནས་ཐུབ་ཡ་དང་མུ་མཐུད་ནས་ང་ཚོས་ཉར་ཐུབ་ཡ་ལ་དཀའ་ངལ་འཕྲད་ས་རེད། དེ་ཡིན་ཙང་གསོལ་ཕོགས་སྒང་ལ་ང་ཚོ་ཏན་ཏན་ཅིག་བསམ་བློ་བཏང་དགོས་བྱེད་ཀྱི་རེད། དེ་ནང་བཞིན་གྱི་དེ་སྔ་ཡིན་པ་ཡིན་ན་ཨ་ནི་ཁང་པ་ཉམས་གསོ་བྱེད་ཡ་དང་། ད་ཁང་པ་བཟོ་བཅོས་རྒྱག་ཡ་དང་དེ་ཚོའི་སྒང་ལ་དངུལ་འདི་རྒྱ་གར་གཞུང་གིས་བཏང་མ་དགོས་པ་བྱས་བྱས་ཤེས་རིག་ལས་ཁུངས་རང་གིས་བཏང་དགོས་ཡ་གི་སྐད་ཆ་ཞིག་འདུག་དེ་ཚོའི་ཕྲན་ཁ་ཡིན་ནའི་ད་འགྱུར་བ་བཏང་བྱས་གང་ལྟར་སློབ་གྲྭ་དེ་གའི་དེ་སློབ་གྲྭ་ཟེར་དུས་ཙམ་པ་ལ་ཡང་ཅིག་གཙང་མ་སྙིང་རྗེ་པོ་རེ་ཞིག་དགོས་ཀྱི་ཡོད་རེད། ཕྲུ་གུ་ཚོ་ཡིན་པ་ཡིན་ནའི་ཞོགས་ཀས་ཡར་ལངས་བྱས་ང་རང་སློབ་གྲྭ་ལ་འགྲོ་དགོས་བསམ་ཡ་གི་འདོད་པ་ཞིག་དགོས་རེད་པ། ལ་ཕྱིའི་རྣམ་པ་ཐོག་ནས་ཡིན་ནའི་ད་ནང་གི་དེ་གལ་ཆེ་ཡ་རེད། དགེ་རྒན་ཚད་ལྡན་དགོས་ཡ་དང་མཐུན་རྐྱེན་ཚད་ལྡན་དགོས་ཡ་དང་དེ་ཚོ་ཡིན་དུས་ད་ཁང་པ་བཟོ་བཅོས་རྒྱག་ཡ་ཚོ་སྔས་མ་འདི་ཡང་འགྲོ་སོང་ཆེན་པོ་རེད། དེ་ཚོའི་ཕྲན་ཁ་ཡིན་པ་ཡིན་ནའི་ད་རིང་ཁོང་ཚོ་ལ་ཞུས་བྱས་ད་མ་འོངས་པ་ལ་ང་ཚོ་བོད་པའི་སློབ་གྲྭའི་གི་ཅིག་ ཁང་པ་ཉམས་གསོ་བྱེད་ཡ་དང་ཡང་ཁང་པ་གསར་རྒྱག་བྱེད་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་དེ་གའི་ཆ་ཚང་ཅིག་རྒྱ་གར་གཞུང་གིས་མཐུན་རྐྱེན་མ་སྦྱར་བ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཟེར་ཙམ་པ་དེ་འགྲིག་གི་རེད་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ད་ལྟའི་སྐབས་ལ་ཅིག་རྒྱ་གར་གཞུང་གི་ངོས་ནས་ཅིག་གུ་ཡངས་པོ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་དང་། ཨ་ནི་ང་ཚོ་ག་རེ་ཐག་གཅོད་པ་ཡིན་ནའི་ད་མཐའ་མ་གི་རིམ་པ་དེ་སླེབས་ཀྱི་ཡོད་དུས། ཨ་ནི་ག་རེ་ད་སློབ་གྲྭའི་གི་གནས་སྟངས་ལྟ་ག་འགྲོ་ཡ་ཡིན་ནའི་རེད། སློབ་གྲྭའི་གི་འཛིན་ཆས་དང་ཅིག་ད་མཁར་དབང་དང་དེ་འདྲ་མང་པོ་ཅིག་རྩིས་ལེན་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ལོ་ཕན་ཚུན་གཉིས་ཀ་གི་འདོད་པ་ཡོད་པའི་ཐོག་ནས་འདི་བྱེད་ཡ་བྱེད་དུས་ཙམ་པ་ད་ཁ་སང་ང་ཚོ་ཐག་གཅོད་ཡ་གཅིག་དེ་ཨ་ནི་ཚོགས་ཆུང་ཞིག་བཟོ་ཡ་བྱས། ཨ་ནི་བོད་སློབ་འཛིན་ཚོགས་ཀྱི་ངོས་ནས་རྒྱ་གར་གཞུང་གི་ལས་བྱེད་བཞི། ང་ཚོ་སམ་བྷོ་ཊ་ངོས་ནས་ལས་བྱེད་བཞི་འདུག་བྱས་བྱས་ད་སློབ་གྲྭ་རེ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 ་ལ་ཡ། ལྟ་ཡ་དང་རྩིས་ལེན་པའི་སྐབས་ཀྱི་གནས་སྟངས་བར་དུ་འདི་གའི་དེ་ཁོང་ཚོ་བཞི་བཞི་མཉམ་དུ་བྱས་བྱས་ཚོགས་ཆུང་དེའི་འགན་འཁྱེར་བྱས་པ་རེད། ད་སློབ་གྲྭ་ཁག་ལ་ཡ་འཚམས་གཟིགས་ཕེབས་པའི་རྗེས་ལ་ཡ་ལྡི་ལི་ཕེབས་པའི་སྐབས་ལ་རྒྱ་གར་དབུས་གཞུང་གི་ཤེས་རིག་ལྷན་ཁང་གི་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་ཡིན་ས་རེད། ཁོ་རང་ཚོ་གིས་ཡང་བོད་པའི་སློབ་གྲྭ་ཁག་ལ་ཡ་བོད་ཕྲུག་ཉུང་དུ་འགྲོ་བཞིན་པ་དེ་སྐོར་ལ་ཡ་མཁྱེན་གྱི་ཡོད་ན་དགོངས་ག་འདྲ་འགྲོ་ཅིག་ན། ཆ་ཚང་ཤེས་ཀྱི་ཡོད་རེད་ད། ཟུང་འབྲེལ་དྲུང་ཆེ་ཁོ་རང་ཡང་ལས་འགན་མང་པོ་རེད་པ། ད་ལྟ་བྱང་ཤར་ཁུལ་ནས་ཨ་ཅག་ལགས་ཞུ་ཡ་རེད། ཁོ་རང་ཕྱག་ལས་མང་པོ་ཡོད་དུས་ཙམ་པ་ལ་ཡང་ཞིབ་ཚགས་པོ་དེ་འདྲ་མཁྱེན་གྱི་ཡོད་མེད་མི་ཤེས་མ་གཏོགས་གཅིག་གི་གཞན་པ་ཁ་སང་ཚོགས་འདུ་ནང་ལོགས་ལ་ཡང་བོད་སློབ་འཛིན་ཚོགས་རང་གི་འགན་འཁྱེར་མཁན་གཉིས་ཡོད་རེད། པྲི་ཏམ་སིང་དང་ར་བ་ཟེར་ཡ་གཉིས་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གཞུང་གི་ཨ་ནི་ཤེས་རིག་ལས་ཁུངས་རང་གི་ཨ་ནི་Deputy Director་ཅིག་ཁོ་རང་ད་ལྟ་རོ་ཐེ་ལགས་ཟེར་མཁན་ཞིག་ཁོ་ཚོ་དེ་གའི་དེ་ཆ་ཚང་ཅིག་ཞིབ་ཚགས་ཐག་ཆོད་མཁྱེན་གྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་དཔེར་ན་ད་ལྟ་མ་འོངས་པ་ད་ང་ཚོ་སློབ་འཇུག་བྱེད་ཡ་ཚོ་ཡིན་པ་ཡིན་ནའི་བོད་པའི་སློབ་གྲྭའི་གི་མིང་ཞུ་དུས་ཙམ་པ་ལ་ཡང་བོད་པའི་ཕྲུ་གུ་གི་འདང་གི་ཡོད་པ་ཡིན་ན་ཨ་ནི་90%བོད་པའི་ཕྲུ་གུ་ཡིན་དགོས་ཡ་དང་ཨ་ནི་10%ཅིག་ཡུལ་མི་བཅུག་ཆོག་གི་ཡོད་པའི་གནས་སྟངས་ཅིག་ཡོད་རེད། ད་འདི་2001ནས་བྱས་རྗེས་རྒྱ་གར་གཞུང་གི་སྲིད་བྱུས་ཟིན་ནས་ད་སློབ་གྲྭ་གྲངས་ཀ་ཉུང་ཉུང་ཉུང་འགྲོ་གི་ཡོད་དུས་ཙམ་པ་ལ་སློབ་གྲྭ་སྒོ་བརྒྱབ་ན་ཡང་འགྲིག་གི་མེད་པའི་གནས་སྟངས་བྱེད་དུས་ད་བོད་པའི་ཕྲུ་གུ་འདང་གི་མེད་དུས་ཙམ་པ་ཨ་ནི་རྒྱ་གར་ཕྲུ་གུ་བླུགས་ན་འགྲིག་གི་རེད་ཟེར་ནས་ད་ད་ལྟ་བར་དུ་རྒྱ་གར་གྱི་སློབ་ཕྲུག་མང་རུ་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འདི་རེད། དེ་མ་གཏོགས་བོད་སློབ་འཛིན་ཚོགས་རང་གི་སྔོན་མ་སྲིད་བྱུས་དེ་ག་རེ་ཟེར་ན་བོད་པའི་སློབ་གྲྭ་ནང་ལ་90%བོད་པ་ཡིན་དགོས་ཡ་དང་ཨ་ནི་10%ཡུལ་མི་བཅུག་དགོས་ཡ་དེ་བཟོས་ཡོད་རེད། ད་འདིའི་གནས་སྟངས་དེ་འགྱུར་བ་ཕྱིན་པའི་ཆ་ནས་ད་ད་ལྟའི་སྐབས་ལ་ཡ་སློབ་གྲྭ་འགའ་ཤས་ལ་རྒྱ་གར་སློབ་ཕྲུག་རྒྱ་གར་གྱི་ཡུལ་མི་སློབ་ཕྲུག་དེ་གྲངས་90%ཆགས་ཡ་དང་བོད་པའི་སློབ་ཕྲུག་10%ལོན་མ་ལོན་གྱི་གནས་སྟངས་ཅིག་ཡོད་དུས་དེ་མུ་མཐུད་ནས་ཁོ་རང་ཚོས་ག་དེ་གསུང་གི་འདུག་ད་ང་ཚོ་ལ་ཚུར་ལོ་མང་པོ་ཅིག་བཀའ་དྲིན་བསྐྱངས་བཞག་ཡོད་དུས་ཙམ་པ་ལ་ཡང་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལྟའི་མུ་མཐུད་ནས་ད་རྒྱ་གར་གཞུང་གི་རོགས་རམ་གྱི་ཐོག་ནས་ཨ་ནི་ང་ཚོའི་གི་ཤེས་ཡོན་མཁོ་སྤྲོད་བྱེད་ཡ་དེ་དང་འཛིན་སྐྱོང་བྱེད་ཡ་དེ་ང་ཚོས་བྱེད། རྒྱ་གར་སློབ་ཕྲུག་ཚོ་མུ་མཐུད་ད་ལྟ་ཡོད་བཞིན་པའི་སློབ་ཕྲུག་དེ་གའི་ཚང་མ་ལོ་ང་ཚོ་ལྟ་སྐྱོང་མ་བྱེད་པའི་གི་ཨ་ནི་སློབ་གྲྭ་སྒོ་རྒྱག་གི་ཡིན་འདུག་བྱས་ནས་ཁྱེད་རང་ཚོ་ཐོན་དགོས་རེད་ཟེར་ཏེ་ང་ཚོ་ལབ་ཤེས་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་སློབ་ཕྲུག་ཡིན་ནའི་མི་མང་མདུན་ལམ་ཅིག་ལ་བསམ་བློ་བཏང་དགོས་ཀྱི་རེད། བོད་པའི་སློབ་ཕྲུག་ཡིན་ནའི་མདུན་ལམ་ཅིག་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་ད་རིམ་པས་རིམ་པས་ཡང་ང་ཚོ་གོམ་པ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ང་ཚོ་ཞིབ་ཞིང་ཕྲ་བ་ད་ལྟ་འཆར་གཞི་ཅིག་བང་བསྒྲིགས་བཞག་ཡོད་རེད། དེ་ཡིན་ནའི་ད་དུང་འདིའི་སྒང་ལ་ཡང་ཅིག་ཚང་མ་ལོག་ལ་ཕན་ཐོགས་ཡོད་པ་རེད་བ། ཨ་ནི་ཅིག་སྒྲིག་འཛུགས་དེ་རྒྱུན་གནས་ཐུབ་ཡ། མ་འོངས་པ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བྱས་སློབ་གྲྭ་སྒོ་རྒྱག་དགོས་ཐུག་པ་ཡིན་ནའི་ཡང་སློབ་གྲྭའི་ས་ཆ་འདི་ཚོ་ང་ཚོ་གཞན་པ་ལ་ག་འདྲས་བེད་སྤྱོད་བཏང་ཆོག་གི་རེད་ཆོག་གི་མ་རེད་ཟེར་དེ་ཚོ་ཕྲན་ག་དེ་གསལ་ཁ་བཏོན་བྱས། བང་སྒྲིག་ལས་ཀ་བྱས་ཡིན། ད་སློབ་ཕྲུག་གི་གྲངས་འབོར་ཉུང་ཙམ་མིན་པ་ཡང་རྒྱ་གར་ནང་ལ་ཡ་ད་བཙན་བྱོལ་བོད་མི་གི་གྲངས་འབོར་དེ་ཉུང་དུ་འགྲོ་བཞིན་པ་དེའི་ཐོག་ལ་ཡ་རྒྱ་གར་གྱི་ཡང་ལྡི་ལི་གཞུང་གི་དཔོན་རིགས་ཚོ་གིས་ག་འདྲ་རོ་ཅིག་དགོངས་ཀྱི་ཡོད་ན་དེ་དང་། དེ་ཚོ་སྐད་ཆ་བྱུང་སོང་། ད་ད་རིང་ལྡི་ལི་ལ་ཡ་དེ་བརྒྱུད་ལམ་ཁག་ལ་བསྒྲགས་པའི་གི་ཆེས་མཐོའི་མི་སྣ་ཐུག་ཡོད་རེད། བརྒྱུད་ལམ་ཁག་ལ་མ་བསྒྲགས་པའི་ཆེས་མཐོའི་མི་སྣ་ཐུག་ཡོད་རེད། དེ་ཚོ་མཉམ་དུ་སྐད་ཆ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་མ་འོངས་པ་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་བྱས་ནས་རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བརྒྱབ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ད་མགྱོགས་པོ་ཞིག་བོད་ལ་ཕར་ལོག་ཡ་བྱུང་བ་ཡིན་ན་ཡག་ཤོས་བྱེད། གལ་སྲིད་ཡང་ལོ་མང་པོ་ཞིག་བསྡད་ཀྱི་བཙན་བྱོལ་ནང་ལྷག་པ་ཡིན་ན་ཨ་ནི་ད་སློབ་གྲྭ་ཙམ་དུ་མ་རེད། ག་རེ་ཟེར་ན་ད་གཞིས་ཆགས་ཀྱི་ཚུར་ཟླ་སྒྲིལ་བྱས་ཏེ་སྐོར་དེ་ལ་ཞུས་པ་ཡིན། ཨ་ནི་ད་ལྟ་ང་ཚོ་ད་རྒྱ་གར་ནང་ལོགས་ལ་ཁྱོན་ཡོངས་ཀྱི་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཡིན་མེད། གཞིས་ཆགས་ག་པར་ག་པར་ཡོད་རེད། མི་ག་ཚོད་ག་ཚོད་ཡོད་རེད། འཚོ་ཐབས་ག་འདྲ་ག་འདྲ་རེད། དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ཡར་རྒྱས་ཕྱིན་བཞག་པ་ག་རེ་ག་རེ་ཡོད་རེད། འདི་ཁྱོན་ཡོངས་ཀྱི་གནས་སྟངས་ཅིག་རྒྱ་གར་གཞུང་ནས་ཡང་ང་ཚོ་ཕུལ་ཡ་འདུག་ཟེར་ཐག་ཆོད་དེ་ཡོད། དེའི་རྗེས་སུ་ཨ་ནི་ང་ཚོ་གོམ་པ་ག་རེ་རྒྱག་དགོས་ཀྱི་ཡོད་མེད། རྒྱ་གར་གཞུང་ག་རེ་གནང་ཐུབ་ཀྱི་རེད། དེ་གའི་ཆ་ཚང་ཅིག་རིམ་པས་བྱས་ནས་བང་སྒྲིག་ཡ་ཅིག་གལ་ཆེ་བྱུང་སོང་། བཙན་བྱོལ་ནང་ལ་ཡ་བོད་མི་དེ་ནི་རྒྱ་གར་ནང་ལ་ཡ་ཉུང་དུ་འགྲོ་ཡ་དེ་བོད་མི་ཚོ་ཡང་དེ་ལ་ཡ་སེམས་འཚབ་བྱེད་དགོས་ཅིག་ཟེར་གྱི་ན་དགོངས། མང་པོ་ཅིག་ཕྱི་རྒྱལ་ལ་ཡ་སྐྱོན་ཞུས་འདུག་འདི་ལ་དགེ་སྐྱོན་གཉིས་ཀ་ཡོད་རེད་ཟེར་ངས་ཁ་སང་སྔོན་མ་ནས་ཞུ་བསྡད་པ་རེད། ནང་བཞིན་རེད། གནད་དོན་ག་རེ་ཡིན་པ་ཡིན་ན་དེ་ལ་དགེ་ཡོད་རེད། སྐྱོན་ཡོད་རེད། བོད་མི་མང་པོ་ཅིག་ཕྱི་རྒྱལ་འགྲོ་གི་ཡོད་རྒྱུ་མཚན་ལ་བརྟེན་ནས་ཕ་གི་ལ་ཡ་ད་འཚོ་རྟེན་ཡག་པོ་ཆགས། དེ་བྱས་ནས་ཡང་བཙན་བྱོལ་ནང་ལོགས་ལ་ཡང་སོ་སོའི་གི་ཕ་མ་སྤུན་ཀྱག་ཞིག་ལྟ་ཐུབ་པ་ཡིན་ནའི་དེ་བོད་མི་སྒྲིག་འཛུགས་ཀྱི་ལྟ་ཡ་གཅིག་ཉུང་རུ་ཆགས་འགྲོ་གི་རེད་བ། དེ་ཡོད་རེད། ད་ནང་བཞིན་གྱི་ངས་སྔོན་མ་ཞུས་ཡོད། ད་ཕྱི་རྒྱལ་ནང་ལ་ཡང་བོད་པ་མང་རུ་ཡོད་དུས་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལ་ཡང་བོད་དོན་གྱི་ཞུ་གཏུག་ལས་འགུལ་དེ་ཚོ་ཤུགས་ཆེ་རུ་བཏང་ཐུབ་ཡ་གི་ཡང་མ་རྩ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་དགེ་རེད། ད་སྐྱོན་དེ་ཨ་ནི་ཕྱི་རྒྱལ་ནང་ཡོད་མཁན་ཚོ་གཅིག་རྒྱལ་ས་གཅིག་ནང་ལ་ཡོད་པ་ཡིན་ནའི་ཁ་འཐོར་ནས་གནས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་དེའི་སྒང་ལ་ལྷག་པར་དུ་ད་ཕྱིས་སུ་ཕ་གི་རང་ལ་ཡང་སྐྱེས་འཚར་ལོངས་བྱས་བཞག་པའི་གི་སློབ་ཕྲུག་དང་དེ་ནས་ཕར་ཆུང་ཆུང་སྒང་འགྲོ་བཞག་པ་ཚོ་ཡང་བོད་སྐད་དང་བོད་ཡིག་དང་ང་ཚོའི་རིག་གཞུང་དང་སྐད་དང་ཆོས་ཡིག་དང་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ད་མ་འོངས་པ་གཟའ་སྤེན་པ་ཉི་མའི་གི་འཛིན་གྲྭ་ཚོ་སྒང་ལ་ཡང་ང་ཚོ་ལེགས་བཅོས་འདྲ་པོ་དེ་ནས་ག་རེ་བྱས་འདུག་ཨ་ནི་ཕ་མ་སོ་སོས་ཀྱི་གཙོ་བོ་འགན་འཁྱེར་བྱས་ཕྲུ་གུ་ཚོ་ལ་ཡང་བོད་པའི་སྐད་ཡིག་བསླབ་ཡ་དང་དེ་ཚོའི་གི་གནས་སྟངས་དེ་གཅིག་ལྟ་གི་ཡོད་རེད། ད་དེའི་ནང་ལོགས་ལ་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལོགས་ལ་ཡང་ང་ཚོ་གནས་སྟངས་དེ་ཡང་ཁོ་མི་འདྲ་ཞིག་ལྟ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་རིམ་པས་རིམ་པས་ད་མི་མང་གི་འདོད་པ་གཞིར་བཟུང་བྱས་ནས་ང་ཚོས་མཐུན་རྐྱེན་ག་རེ་སྦྱར་ཐུབ་ཐུབ་དེ་སྦྱར། ཨ་ནི་མི་མང་གི་འདོད་པ་གཞིར་བཟུང་བྱས་ནས་ཨ་ནི་ང་ཚོ་གཞིས་ཆགས་ཆེ་ཁག་ཆེ་ཁག་ནང་ལོགས་ལ་ཡང་ཚོ་ཅིག་ད་ཞིག་སྒྲིལ་ཐུབ་པ་ཡིན་ན་མ་འོངས་པ་འཛིན་སྐྱོང་བྱེད་བདེ་ཡ་བྱེད། ལགས་སོ། ད་ང་ཚོས་འདས་པའི་ལོ་60་ནང་ལ་ཡ་ཕྱི་བལྟས་བྱས་པ་ཡིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་ད་ད་ལྟ་བར་དུ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཐད་ལ་ཡ་རྒྱ་གར་ནང་ལ་ཡ་དམིགས་བསལ་གྱི་ཡ་ལམ་ལུགས་ཤུགས་ཆེན་པོ་བྱུང་ཡོད་པ་གནད་དོན་ཞིབ་པ་མང་པོ་ཅིག་གིས་ངོས་འཛིན་གནང་གི་འདུག་དེ་འདྲ་སོང་ཙང་ད། མ་འོངས་པ་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ལ་ད་མི་འབོར་དེ་རྒྱ་གར་ལ་ཉུང་རུ་ཕྱིན་ཕྱི་རྒྱལ་ལ་ཡ་དུས་སུ་མང་དུ་ཕྱིན་པ་ཡིན་ན་གོང་ཨ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཆོས་རིག་ལས་ཁུངས་དེ་དག་གི་མཐུན་རྐྱེན་སྦྱོར་ཡ་དེ་ཁ་ཕྱོགས་དེ་ཕྱི་རྒྱལ་ལ་ཕར་བྱས་ལ་སོགས་པ་དང་དེ་འདྲའི་གི་གནས་སྟངས་ཅིག་བྱུང་གི་རེད་དགོངས་ཀྱི་འདུག་གོང་། སྤྱིར་བཏང་གི་ཤེས་ཡོན་གྱི་ཐད་ལ་བོད་མི་ག་བ་རྒྱལ་ཁབ་ག་བ་ལ་ཕྱིན་ཡོད་པ་ཡིན་ནའི་ལུང་པ་སོ་སོ་སོའི་གི་ད་ཁོ་རང་ཚོ་གི་ཤེས་ཡོན་ནི་དེ་མ་བོད་པ་འགྲོ་ས་ཚོ་མང་ཆེ་ཅིག་ཡར་ཐོན་ཅན་རྒྱལ་ཁབ་ནང་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མ་ཤེས་ཡོན་གྱི་གནས་སྟངས་ཚད་ལྡན་པ་ཡོད་རེད། ད་འདིའི་སྒང་ལ་ད་ལྟ་ང་ཚོ་བསམ་བློ་ནང་ལ་ཡོད་པ་མ་གཏོགས་ཅིག་ད་དངོས་སུ་ད་ལྟ་འདིའི་སྒང་ལ་འཆར་གཞི་སྒྲིག་ཡ་དང་དེ་ཚོ་ད་ལྟ་བྱུང་མ་སོང་། ད་ལྟ་ཡང་ང་དེ་དམ་བཅའ་ཕུལ་ཟླ་བ་3་ལྷག་ཙམ་འགྲོ་ཡོད་མ་རེད། དེ་ཡིན་དུས་ཕྱི་རྒྱལ་ཁག་ལ་ད་ང་ཚོས་ཅིག་བོད་པ་མང་ང་ཡོད་སའི་གི་ས་ཁུལ་དེ་བ་ལ་ཨ་ནི་གྲོང་ཁྱེར་གྱི་ཕྱི་ལོགས་ལ་ཡ་ཅིག་ཨེ་ཀར་500་1000་ཟེར་འདྲའི་རག་ཡ་གི་ཐབས་ཤེས་འདུག་དང་མི་འདུག་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒན་པ་ཚོ་དང་ཕྲུ་གུ་ཆུང་ཆུང་ཚོ་ཕ་གིར་ད་གཞིས་ཆགས་ཀྱི་ངོ་བོ་འགྲོ་བྱས་ནས་ཨ་ནི་དགོན་པ་དང་ཅིག་སློབ་གྲྭ་དང་སྡོད་ཁང་དང་ཚང་མ་ཅིག་ཡོད་པའི་གི་གནས་སྟངས་ཅིག་བཟོ་ཐུབ་པ་ཡིན་ན་དེ་འདྲའི་གི་གནས་སྟངས་བྱས་ནས་ཨ་ནི་ཡང་Charter Schools་ཟེར་ཡ་དེ་འདྲ་བོད་པ་རང་གི་ཆེད་དུ་སློབ་གྲྭ་དེ་འདྲའི་ང་ཚོ་བཙུགས་ཐུབ་ཡ་གི་གནས་སྟངས་འདུག་དང་མི་འདུག་ཕྲུ་གུ་གི་ཕ་མ་ཚོ་གི་འདོད་པ་འདུག་དང་མི་འདུག་དེ་ཚོ་ལ་ཡ་ཆ་ཚང་ཅིག་ཉམས་ཞིབ་བྱས་བྱས་དེ་འདྲས་ད་གཞིས་བྱེས་ནང་ལོགས་ལ་ང་ཚོ་རིམ་པས་རིམ་པས་ཅིག་བཙུགས་པ་ཡིན་ན་སྤྱིར་བཏང་གི་འདུག་ཁ་འཐོར་བསྡད་པ་གང་ཞིག་ལ་ཡང་ཚུར་དེའི་ནང་ལོགས་ནས་ཡང་ཚུར་ཅིག་བོད་པའི་གི་གཞིས་ཆགས་ནང་བཞིན་གྱི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡ་གི་འབད་བརྩོན་དེ་གི་འགོ་ཅིག་མ་བཙུགས་པ་ཡིན་ན། ཡང་མ་འོངས་པ་དཀའ་ངལ་ཆགས་འགྲོ་ས་རེད། དེ་ཡིན་ཙང་མ་ད་ལྟ་ང་ཚོ་ལོ་5་ནང་ལ་ག་ཚོད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་གཅིག་རེད། དེ་ཡང་དེ་ཚོ་ཚང་མ་ལོ་ཡང་ཁྲིམས་དང་སྒྲིག་གཞི་དང་ལུང་པའི་གི་འགྲོ་སྟངས་དང་ས་ཆ་རག་དགོས་ཀྱི་ཡོད་རེད། ས་ཆ་རག་པ་ཙམ་གྱིས་ཕན་གྱི་མ་རེད། ཁང་པ་རྒྱག་དགོས་ཀྱི་ཡོད་རེད། ཁང་པ་རྒྱག་པ་ཙམ་ཕན་གྱི་མ་རེད། དགེ་རྒན་ཚད་ལྡན་དགོས་རེད། བོད་པ་རང་གིས་བྱས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་གནས་སྟངས་དེ་ག་འདྲ་རུ་ཆགས་ཀྱི་རེད། གལ་སྲིད་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཚོ་ཤེས་རིག་ལས་ཁུངས་སླེབས་ཚར་བ་ཡིན་ན། གང་ཡིན་ཟེར་ན་སྔོན་མ་ཡིན་ན། བོད་པའི་སློབ་ཕྲུག་མང་དྲགས་སློབ་གྲྭ་ཉུང་དྲགས་ཀྱི་དཀའ་ངལ་རེད། དེ་ཤ་ད་སློབ་ཕྲུག་ཉུང་དུ་ཕྱིན་སློབ་གྲྭ་མང་པོ་ཞེ་ཅིག་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་འོག་ལ་ཡ་སླེབས་ཡ་གི་དེ་འདྲ་ཆགས་བསྡད་ཤག་དགོངས་དེའི་ཐོག་ལ་ཡ་ད་ཤེས་རིག་ལས་ཁུངས་ཀྱི་མ་འོངས་པའི་གནས་སྟངས་དེ་ག་འདྲ་རུ་ཆགས་ཀྱི་ཡིན། ད་སློབ་གྲྭ་རྩིས་ལེན་ཡ་དེ་སམ་བྷོ་ཊ་གིས་རྩིས་ལེན་པ་རེད། ཤེས་རིག་ལས་ཁུངས་འདི་སམ་བྷོ་ཊ་འདི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་རང་སྐྱོང་སྡེ་ཚན་གྱི་ངོ་བོ་ཐོག་ནས་སློབ་གྲྭ་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་དེ་རང་སྐྱོང་སྡེ་ཚན་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ད་སམ་བྷོ་ཊ་དེ་གསར་པ་ལོག་ཕྱིན་དུས་ཙམ་པ་ལ་ད་ལྟ་ཤེས་རིག་ལས་ཁུངས་ལྟ་སྐྱོང་མང་ང་བྱེད་དགོས་ཀྱི་ཡོད་རེད། རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་ཡ་ཡིན་ནའི་རེད། སམ་བྷོ་ཊ་ཡིན་པ་ཡིན་ནའི་མ་འོངས་པ་རང་སྐྱོང་སྡེ་ཚན་རང་གི་ངོ་བོ་ཐོག་ནས་འཛིན་སྐྱོང་གི་ཁྱབ་ཁོངས་ནང་ལོགས་ལ་ཡ་བཅུག་ཡ་དང་བཅུག་ཡ་ཟེར་བ་ད་དེའི་གི་གནས་བབ་དེ་གསལ་པོ་བཟོ་ཡ་དང་། དེ་གྲོས་ཚོགས་ལ་ཕུལ་དགོས་ཡ་དེ་ག་ཕུལ། དེའི་བརྒྱུད་ནས་ཨ་ནི་ཅིག་རྒྱ་གར་གཞུང་ནས་རོགས་དངུལ་ག་རེ་ཡོད་དགོས་ཡོད་པ་དེ་སམ་བྷོ་ཊ་ལ་ཐད་ཀར་འགྲོ་ཡ་དང་། ཨ་ནི་སམ་བྷོ་ཊ་གི་འགན་འཛིན་ལྷན་ཚོགས་དེ་ནང་ལོགས་ལ་ཤེས་རིག་ལས་ཁུངས་དེ་རང་བཞིན་གྱི་ཡོང་གི་རེད་པ། དེ་བྱས་ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ལ་ཨ་ནི་སམ་བྷོ་ཊ་དང་མ་སུ་རི་གི་བོད་ཁྱིམ་དང་། བོད་ཕྲུག་ཁྱིམ་སྡེ་དང་། ཨ་ནི་ཕ་གིའི་བལ་ཡུལ་ནང་ལ་ཡོད་པའི་གི་གངས་ཅན་བདེ་རྩ་དང་། ཨ་ནི་རང་སྐྱོང་གི་སྡེ་ཚན་ཡོད་པ་ཧར་མོ་ནི་ཀ་མའི་ནར་ཟེར་ཡ་དང་བལ་ཡུལ་ནང་ལ་ཡོད་བསྡད་པའི་གི་ད་ནང་བཞིན་དོན་གྲུབ་གླིང་དང་། ཨ་ནི་ད་ལྟ་གླིང་ཚང་གཞིས་ཆགས་ཀྱི་སློབ་གྲྭ་དེ་གའི་ཚང་མ་ལོག་ལ་ཡ་གཅིག་གྱུར་བྱས་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་དེ་ལ་ཡ་དབྱེ་བ་ཕྱེ་ན་འགྲིག་མ་རེད་བ། ད་ཡིན་ནའི་དེ་སྔའི་སློབ་གྲྭ་སོ་སོ་སོའི་གི་བྱུང་རབས་ལ་བལྟས་བྱས་ཡང་ཏོག་ཙམ་ཚགས་ཚུད་པ་ཡོད་པ་དང་། ཁ་ཤས་ཡང་དཔལ་འབྱོར་གྱི་གནས་བབ་ཡག་པ་ཡོད་པ། ཁ་ཤས་ཏོག་ཙམ་སྐྱོ་བ་ཡོད་པའི་དེ་འདྲའི་གནས་སྟངས་མ་འདྲ་མ་འདྲ་ཡོད་དུས་ཙམ་པ་ལ་ཡང་ལྟ་སྐྱོང་བྱེད་ཡ་དེ་གའི་ཁོ་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་གིས་ད་སྲིད་སྐྱོང་གི་དམ་འབུལ་བཞེས་ཏེ་ད་ཟླ་བ་3་ལྷག་ཅིག་འགྲོ་གི་རེད་སྐུ་ངོ། ཨ་ནི་ཤེས་རིག་ལས་ཁུངས་ལ་ཡ་དམིགས་བསལ་གྱི་སྐུ་ངོ་གིས་བསྒྱུར་བཅོས་ཆེ་ཤོས་འདྲ་ཅིག་ག་རེ་བཏང་ཡིན་ན། ད་ཤེས་རིག་ལས་ཁུངས་ལ་ཁོ་འཛིན་སྐྱོང་གི་འགྲོ་སྟངས་ཀྱི་ཐོག་ནས་དམིགས་བསལ་འགྱུར་བ་གང་ཡང་བཏང་མེད། ད་ལྟ་གང་ཡོད་པ་དེ་གས་དེ་ཚན་པ་ག་རེ་ཡོད་པ་དེ་གས་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཡིན་ནའི་ད་ལྟ་ཤེས་རིག་ལས་ཁུངས་ལ་ཛ་དྲག་ཤོས་དེ་ཨ་ལས་སློབ་གྲྭ་ཚུར་རྩིས་ལེན་ཡས་དང་ད་ག་རང་ག་ལ་དཔེར་ན། ད་ལོ་སྤྱི་ཟླ་5་པའི་གི་ཚེས་25་ཉིན་མོ་དེ་ལ་ད་མཐའ་མའི་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་ཟེར་ནས་བཀའ་རྒྱ་ཕེབས་པ་རེད། དེ་སྔོན་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ད་རྩིས་སྤྲད་རོགས་གྱིས་ཟེར་གསུངས་པ་ཡང་འགག་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ད་འདི་མང་པོ་ཞིག་ཡོད་རེད། ཨ་ནི་ང་དམ་བཅའ་ཕུལ་ཡ་དེ་5་པའི་27་ལ་རེད། བྱས་ཙང་བཀའ་ཤག་ལ་ཡང་སླེབས་པ་དང་ཉི་མ་དང་པོ་གཉིས་པ་ནང་ལོགས་ལ་ཡང་ལས་ཀ་ཡི་གེ་གཅིག་དེ་མཐོང་བསྡད་དེ་དེ་རེད། དེ་ཡིན་དུས་ད་འདིའི་གི་ཆེད་དུ་ཨ་ནི་ལམ་སང་འདས་པའི་ཟླ་བ་2་ལྷག་རིང་ག་ལ་ང་ཚོ་གྲངས་ཐོ་ལེན་ཡ་དང་ཞིབ་འཇུག་བྱེད་ཡ་དང་། ད་གྲངས་ཐོ་ཟེར་དུས་སློབ་ཕྲུག་གྲངས་ཐོ་གཅིག་པོ་མ་རེད། ཡང་དགེ་རྒན་གྱི་གྲངས་ཐོ། ད་ལྟའི་གནས་བབ་འདྲ་བོ་ཕྱིན་པ་ཡིན་ན་ད་ཚུར་ཆ་ཚང་ཞིག་རྩིས་ལེན་པ་ཡིན་ན་རྒྱ་གར་དགེ་རྒན་100་ལྷག་ཅིག་ཡང་ཕྱི་ལོགས་ཐོན་འགྲོ་གི་ཡོད་རེད་བ། ད་འདི་གི་ཚབ་དེ་ག་འདྲས་ང་ཚོ་སློབ་ཕྲུག་ཚོ་ལ་ཡང་སློབ་སྦྱོང་ཁྱོང་མ་རག་པའི་ཐོག་ནས་ཨ་ནི་འདིའི་ཚབ་དེ་ག་འདྲས་བྱས་ནས་ཡང་གསར་པ་གསར་འཇུག་བྱེད་དགོས་རེད། གསར་འཇུག་བྱེད་ཡ་ལ་ཡང་ད་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་དེ་ཚོ་མཉམ་དུ་གོ་བསྡུར་ཞུས་བྱས་ཁོ་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དཔེར་ན་མ་སུ་རི་དང་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཡང་གོ་བསྡུར་གནང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་པ་བྱས་དགེ་རྒན་ཚོ་ལས་ཀ་མེད་པ་ཆགས་ཀྱི་ཡོད་ན་ད་ང་ཚོ་དགེ་རྒན་གསར་པ་ཡར་བསྡུས་པ་ལས་ཨ་ནི་དགེ་རྒན་རྙིང་པ་ཚོ་ཚུར་སམ་བྷོ་ཊ་ནང་ལོགས་ལ་ཡང་ལས་ཀ་སྤྲད་ཐུབ་པ་ཡིན་ན་དེ་སྤྱི་ཚོགས་དཀའ་ངལ་ཅིག་སེལ་བ་རེད་བ། འོ་འདུག་བྱས་བྱས་དེ་འདྲའི་གི་བསམ་བློ་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད། གོ་བསྡུར་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ད་འདས་པའི་ཟླ་བ་3་རིང་ལ་ཤེས་རིག་ལས་ཁུངས་ལ་དུས་ཚོད་བཏང་བཞག་པ་དེ་མང་ཆེ་བ་དེ་ཚོ་རང་སྒང་ལ་ཡང་གོ་བསྡུར་བྱས་སྦྱང་བཤད་བྱས་ད་ཐབས་ལམ་ག་རེ་སྟོན་དགོས་ས་རེད། དེ་ཚོ་ཆ་ཚང་བྱས་བྱས་དུས་ཚོད་འདིའི་སྒང་ལ་བཏང་བ་མ་གཏོགས་ཡང་ཤེས་རིག་ལས་ཁུངས་རང་ལ་ད་ཞེ་པོ་ཅིག་འགྱུར་བ་བཏང་དགོས་གནས་སྟངས་གང་ཡང་མཐོང་མ་སོང་། ཡིན་ན་ཡང་ཤེས་ཡོན་ལྷན་ཚོགས་དེ་སྔོན་མ་ནས་ད་རིན་པོ་ཆེའི་སྐབས་ནས་བྱས་ནས་དགོངས་པ་ཡོད་པ་ནང་བཞིན་བྱས་ནས། དེ་རང་སྐྱོང་གི་ཚན་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ལ་ཡང་ཆབ་སྲིད་དང་དེ་འདྲའི་གི་འབྲེལ་བ་གང་ཡང་མེད་པ་བྱས། ད་ཁོ་སློབ་གྲྭའི་གི་བསླབ་གཞི་བཟོ་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་དབང་ཅན་གྱི་སྡེ་ཚན་ཅིག་ཡིན་དགོས་ཀྱི་ཡོད་རེད། ཤེས་ཡོན་ལྷན་ཚོགས་དེ་དེ་ད་ལྟ་ང་ཚོ་ཁ་ཆེན་ཤེས་རིག་ལས་ཁུངས་ལ་མངགས་ཡ་མངགས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ད་འདི་རང་དབང་ཅན་བཟོས་པ་ཡིན་ན་རང་དབང་ཅན་བཟོ་སྟངས་ག་འདྲས་བཟོ་གི་རེད། འགན་འཁྱེར་སྟངས་ག་འདྲས་འཁྱེར་གྱི་རེད། དེ་གི་སྒྲིག་འཛུགས་འགྲོ་སྟངས་ག་འདྲས་འགྲོ་གི་རེད། དེ་ཚོ་ཆ་ཚང་ཅིག་ད་ལྟ་འདིའི་སྒང་ལ་ཡང་ཅིག་ཚོགས་བྱས་བང་སྒྲིག་བྱས་བཟོ་དགོས་ཡག་གནས་སྟངས་ཆགས་ཀྱི་རེད། དུས་ཚོད་རྐྱེན་པས་ངས་མཐའ་མའི་དྲི་བ་ཞིག་ཕུལ་ཆོག་ཞིག་སྐུ་ངོ་ཉེ་ལམ་ནས་ཧ་པ་པུ་ལ་ཡ་འཚམས་གཟིགས་སུ་ཕེབས་པའི་སྐབས་ལ་ཡ་ད་རྒྱ་གར་ཡུལ་མི་ཁག་ཅིག་གིས་ཡང་ངོ་རྒོལ་གྱི་རྣམ་པ་འདྲ་ཅིག་ད་ཅིག་གནས་ཅིག་ཁྱབ་བསྡད་ཤག་སྐུ་ངོ་ད་དེ་ཡང་ཁ་ཤས་ཀྱིས་སྐུ་ངོ་ལ་ཡང་ངོ་རྒོལ་རྒྱབ་རེ་བྱས་དེ་འདྲ་ཞིག་སྐད་ཆ་ཞིག་འགྲོ་བསྡད་ཤག་སྐུ་ངོ་དེ་ང་ཚོ་ལ་མང་ཚོགས་ལ་ཡ་གསལ་བཤད་ཞིག་གནང་རོགས། སྤྱི་ཚོགས་ནང་སྐད་ཆ་བཟོ་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་མེ་གྷལ་ལ་ཡ་ཧ་པ་པུ་ལ་SK་སིང་ཟེར་མཁན་ཅིག་ཡོད་རེད། ད་སྔོན་མ་བོད་སློབ་འཛིན་ཚོགས་དགེ་རྒན་ཡིན་པ་བྱས། ཨ་ནི་ཁོ་རང་གི་བྱེད་སྟངས་ག་རེའི་ཐོག་ནས་མ་འགྲིག་པ་ཡིན་ནའི་ཁོ་རང་མར་སློབ་གྲྭ་ནས་ཕུད་བཞག་པ་བྱས། འདུག་བྱེད་དུས་ད་ཁོ་རང་ད་ལོ་མང་པོ་ཕྱིན་ཚར་བ་རེད་དེ། ལོ་བཅུ་གྲངས་འགྲོ་ཚར་ཡོད་ཀྱི་གནས་ཚུལ་རེད། ཨ་ནི་བོད་པའི་སློབ་གྲྭ་ཚོ་རྒྱ་གར་ལ་རྩིས་སྤྲད་ན་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་བྱེད་ཡ་དང་གྲོས་ཚོགས་འཐུས་མི་ལ་ཡི་གེ་བྲིས་ཡ་དང་དེ་འདྲ་མང་པོ་ཅིག་བྱས་བསྡད་པ་རེད། ད་ད་རིང་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ་ཕ་མའི་གི་སྐུ་ཚབ་ཡིན་ཐུག་དགོས་ཀྱི་ཡོད་ཟེར་ནས་དེ་ཁག་ཡོད་མ་རེད། མི་སོ་སོའི་སྤུ་གུ་དེ་སློབ་གྲྭ་ནང་ལ་འགྲོ་བསྡད་ཡོད་རེད། བྱས་ཙང་དང་པོ་ང་ཚོ་ཕ་གིར་ཧ་པ་པུ་སློབ་གྲྭའི་གི་སློབ་སྤྱི་དང་དགེ་རྒན་དང་ཚང་མ་ཐུག་བྱས་སློབ་གྲྭ་གཞན་པ་ལ་བྱས་པ་ནང་བཞིན་བྱས་ནས་ང་ཚོ་འགྲེལ་བཤད་རྒྱག་དགོས་ཆ་ཚང་བྱས་ཡག་ཐག་ཆོད་བྱུང་སོང་། ཨ་ནི་མར་དེ་ཚར་བ་དང་ཁྱེད་རང་ཚོ་ཐུག་གི་ཡིན་ཟེར་ལབ་ནས་ཁོང་ཚོ་འཛིན་ཁང་ཞིག་ནང་ལོགས་ལ་ཐུག་པ་ཡིན། ཐུག་དུས་ཙམ་པ་ལ་ཡང་ཕལ་ཆེར་ཕ་མའི་གི་ད་སྐུ་ཚབ་ཨ་ཅེ་བཞི་ལྔ་ཞིག་འདུག་ཨ་ནི་ཁྱོ་ག་གཅིག་གཉིས་ཤིག་འདུག་དེའི་སྒང་ལ་ཡང་ཚགས་པར་རྒྱག་མཁན་དེ་འདྲ་མང་པོ་ཞིག་བྲིས་ཤག་ཨ་ནི་དེ་ནས་མི་ཁ་ཤས་ཅིག་ཕ་མ་ཡང་ཡིན་ས་མ་རེད། འབྲེལ་བ་གང་ཡང་མི་འདུག་ད་དེ་ཆབ་སྲིད་ཀྱི་གནས་སྟངས་བཟོ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ཨ་ནི་SK་སིང་ཁོ་རང་ལ་སྐད་ཆ་དྲིས། ཁྱེད་རང་སྤུ་གུ་སློབ་གྲྭ་ནང་འགྲོ་གི་ཡོད་རེད་པས། ཡོད་མ་རེད་ཟེར་སོང་བ། སྤུ་གུ་འགྲོ་གི་མེད་ཟེར། སྤུ་གུ་མེད་ཟེར། དེ་བྱས་སོང་བ་ཁྱོད་རང་འབྲེལ་བ་ཆགས་ཀྱི་མི་འདུག་ཟེར་ན་ཁོ་ཕ་མའི་སྐུ་ཚབ་ཡིན་ཟེར་ལབ་ཀྱི་འདུག་དེ་བྱས་དུས་ངས་ཕ་མ་ཚོ་ལ་འགྲེལ་བཤད་བརྒྱབ་པ་ཡིན། ད་ད་རིང་ང་ཚོ་ཐེངས་མ་དང་པོ་ཐུག་གི་ཡོད་རེད། ཁྱེད་རང་ཚོ་གིས་ད་ལྟ་བར་དུ་ང་ཚོ་ལ་གནས་ཚུལ་བཤད་མྱོང་མ་རེད། ང་ཚོས་ཁྱེད་རང་ཚོ་ལ་ཕར་བཤད་མྱོང་མ་རེད། ང་ཚོ་སྐད་ཆ་བཤད་ཡ་ཡིན་ན་དང་པོ་ང་ཚོ་ནང་ཁུལ་ལ་སྐད་ཆ་བཤད། ཚགས་པར་རྒྱག་མཁན་ཚོ་ཕྱི་ལོགས་བསྡད། ཨ་ནི་འདིའི་རྗེས་ལ་ཁྱེད་རང་ཚོ་ཚགས་པར་རྒྱག་མཁན་ག་རེ་བཤད་དགོས་འདི་ཁྱེད་རང་ཚོ་ལྟ་ནས་བཤད་ཡ་རེད། ང་ཚོས་བཤད་དགོས་ཀྱི་འདུག་དང་མི་འདུག་ང་ཚོ་ཐག་གཅོད་ཡ་རེད། དེ་བྱེད་དུས་ཨ་ནི་ལྟོ་ཅོག་འདྲ་བོ་བརྒྱབ་བསྡད་བྱས། ཨ་ནི་རྗེས་ལ་ཁོ་རང་གི་དྲི་བ་འདྲ་བོ་ཞིག་སློབ་སྤྱི་ལ་ཅིག་དྲི་བ་འདྲ་བོ་ཞིག་མང་པོ་བཏང་བྱས་སོང་བ་དེ་ངས་མཐའ་ལ་བབས་ཡ་དང་ཁོ་ཚོ་དཀའ་ངལ་སེལ་ཡ་གི་རྣམ་པ་ཅིག་སྟོན་གྱི་མི་འདུག་བསམ་སོང་། ག་རེ་ཟེར་ན་དེའི་སྔོན་ལ་ང་ཚོ་མ་འགྲོ་སྔོན་ནས་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཅིག་མི་མང་གིས་ཅིག་ངོ་རྒོལ་འདྲ་བོ་བྱས་པའི་རྣམ་པ་འདྲ་བོ་དེ་འདྲ་ཐོན་ཡོད་རེད། དེ་ཐོན་ཡོད་དུས་ཙམ་པ་ངས་ཁོ་རང་ཚོ་ལ་ལབ་ཡིན། ཁྱེད་རང་ཚོ་གི་བྱེད་སྟངས་དེ་ཁྱེད་རང་ཚོ་ལ་ཕན་གྱི་ཡོད་གནོད་ཀྱི་ཡོད་དེ་ངས་ཞུ་ཤེས་ཀྱི་མི་འདུག་ད། ག་ཚོད་ཁྱེད་རང་ཚོ་འདི་བྱེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གྱི་གྲོས་ཚོགས་འོག་མ་ནང་ལོགས་ལ་ཡ་དྲི་བ་དེ་སླེབས་པ་རེད། བྱས་ ཤེས་རིག་བློན་ཆེན་རང་ལ། ཨ་ནི་ཤེས་རིག་བློན་ཆེན་གསར་པ་དྷར་མེན་དྲ་པྲ་དྷཱན་མཆོག་གིས་དེ་ང་ཚོ་དབུས་གཞུང་གི་ཐག་གཅོད་ཟིན་པའི་གི་གནས་སྟངས་ཅིག་ཡིན་ཟེར་ལབ་དུས་ཙམ་པ་ད་ང་ཚོ་འགུལ་སྐྱོད་རྒྱབ་ས་མེད་པ་ལྷག་རེད་བ། ཁོང་ཚོ་འདི་གསུངས་མེད་པ་ཡིན་ན་ཡང་ང་ཚོས་སྐད་ཆ་བཤད་བྱས་ཅིག་ག་རེ་བྱས་ཐབས་ཤེས་ག་རེ་འདུག་ང་ཚོ་ཅིག་ལྟ་ཡ་བྱོས་རེད་བ། ཨ་ནི་མཐའ་མ་དེ་ཁོང་ཚོ་མ་གི་ད་ང་ཚོས་སྐད་ཆ་ཉན་ཡ་གི་གནས་སྟངས་ཁོ་རང་མེད་དུས་ཙམ་པ་ཡང་ཕྱི་ལོགས་ལ་དྲི་བ་འདྲ་བོ་ཞིག་མང་པོ་བཏང་། ཁ་ཤས་ཀྱིས་ངར་ངར་ཤུར་ཤུར་འདྲ་བོ་ཞེ་པོ་བྱེད་ཀྱི་འདུག་ད་དེ་ཚོ་གཉིས་ཀྱིས་ཁོ་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ང་ཚོ་ཐོན་ཁ་ལྷ་མོ་དེ་ཨ་ཅེ་ལྔ་དྲུག་ཅིག་ཕ་གིའི་ལམ་ཁ་སྒང་ལ་བསྡད་བྱས། ཨ་ནི་ང་ཚོ་མོ་ཊ་མ་བཏང་བྱས་འདུག་ཅིང་སྐར་མ་གཅིག་གཉིས་ཤིག་བསྡད་བྱས་ངས་རྗེས་ལ་ཁོ་རང་ཚོ་ལབ་ཡིན། ད་རྣམ་པ་ཚོའི་གནང་སྟངས་འདི་ལ་བལྟས་ཡོང་དུས་གལ་སྲིད་སློབ་གྲྭ་འདི་སྒོ་རྒྱག་དགོས་ཐུག་པ་ཡིན་ན་འགན་དེ་རྣམ་པ་ཚོས་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོས་ཀྱིས་ཚང་མ་ལ་ཕན་ཐོགས་ཡག་གི་བསམ་བློ་བཏང་གི་ཡོད། འདུག་བྱས་ང་ཐོན་ཕྱིན་པ་ཡིན་ལགས། ལགས་སོ། སྐུ་ངོ་ཨ་ནི་དུས་ཚོད་རྐྱེན་པས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ང་ཚོ་ལ་ཡ་སླར་ཡང་དམིགས་བསལ་གྱི་དུས་ཚོད་གནང་བར་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།